ད་འདི་ག་འདྲའི་སྙིང་རྗེ་མོ་བཟོས་ཤིག་ད། སྤུ་གུ་ཚང་མ་རྩེད་མོ་རྩེ་དེ་ཤི་ད། ཝའོ་སྙིང་རྗེ་མོ་ཞིག་བཟོས་ཤིག་སེམས་ཅན་ཡ། ད་འདི་ང་ག་བ་ལས་མེད་ཁྱོད་ཚོ་ཧ་གོ་ས་རེད། ད་ས་ཆ་དེ་འདྲའི་ར་ཁྱིམ་ཉ་འོ་དེ་ད་དེ་སྤུ་གུ་ད་རྩེད་མོ་རྩེ་དེ་ཤི་དེ། ཨིན་སྐད་རྣམ་པ་ཚོ་གང་གི་ལས་རྩེད་མོ་རྩེ་ག་ཤོག་གང་ཤོག་བཏང་གི་སྙིང་རྗེ་ཡ་ད་དེ། Oh my god དེ་གོ་གི་བཏང་དེ་ཤི་དེ། ད་དེ་སྙིང་རྗེ་ཡ། ཤ་ཤོག་བཏང་ཤ་བ་དེ་ད་ཤ་བ་དེ་འོང་། ཤ་བ་ད་དེ་ཤ་བ་ཤིང་ནགས་ཀྱི་ཤ་བ་དེ་དེ་ཤི། Oh my god ཤ་བ་དེ་དེ། ཤ་བ་དེ་རྩྭ་ཟ་དེ་ཤི་ཤ་བ་མཐོང་སོང་ཤ་བ། ཤ་བ་ད་དེ་ཤ་བ་གོ་གི་བཏང་དེ་ཤི། Oh my god ཤ་བ་སྙིང་རྗེ་ཡ། ཨོ་ལ་ལ་ཞེས་བཏང་ལ་ནི་མ་དེ་དེ་དེ། བྱིའུ་ད། དེ་སྤུ་གུ་གཉིས་ཁྲོས་ཤིག་སྤུ་གུ་ཆུང་ཆུང་། དེ་སྙིང་རྗེ་ཟེར་འདུག་དེ་ཁོ་ཚོ་དེ་ཡ། ཤ་ཚ་ཁྲལ་ཟེར་ཞིག་མ་ར་དེ་སྙིང་རྗེ་ཟེར་འདུག་ལ། ང་ཤོ་པིང་མོལ་ལ་དེ་འདྲ་ཟེར་ཞིག་སྙིང་རྗེ་མོ་དེང་སང་ཡ། ཤ་བ་དེ་ཡོད་འགྲོ་ཟེར་ཞིག་དེ་ལྟ་སྙིང་རྗེ། ཝའོ་དེ་ཚོ་ཝའི་ནཊ་མརཀ། ཧི་མ་ལ་ཡ་མོག་མོག་དེ་དེ་དག་བྱས་ནས་ཧི་མ་ལ་ཡ་མོག་མོག་ག་འདྲ་ད་དེ་ཡིན་ས་རེད་དེ་བྱས། སྙིང་རྗེ་མོ་ཞུ་ཟེར་བྱས། བག་དང་བ་ལུ། སྙིང་རྗེ་མོ་ཟེར་ཞིག་སྙིང་རྗེ་མོ་ཞུ་ཟེར་ཞིག་གང་ཚང་མ་དང་། སྙིང་རྗེ་ཡ་འདི། ཤ་བ། འདི་སྙིང་རྗེ་མོ་དེ་ད་ནི་ན། གླེན་པ་ཁྱེད་འབྲུག་འདི་དག་གིབ་ཁྱེད་འདིར་མ་བྱིན་ཡ་དེ། གླེན་པ་རེད་ལས་སྨྱོན་པ། གླེན་པ་མང་པོ་ཁྱེད། སྨྱོན་པ་ད་ད། ཚང་མ་སྨྱོན་པ་རེད་དེ། བོག་ས་དང་བོག་ས་གང་གང་དེ་ཤི། ད་ད་ད་མོ་ཊ་ག་འདྲ་འདུག་གོ་ཆུ་མ་ཡིན་གོ་མོ་ཊ་སྨྱོན་པ་རེད་ལས་སྨྱོན་པ་སྨྱོན་པ། ད་སྐད་གྲགས་ཆེན་པོ་དེ་100000མོ་ཊ། 100000མོ་ཊ་དེ་འདྲ་ཡོད་ད། བ་ཛལ་གྱི་ཏྲམ་དང་བ་ཛལ། བ་ཛལ་གྱི་ཊེན་དེ་འདྲའི་འགྲོ་གི་ཅེས་ད་བ་ཛལ་རྒྱལ་ས་གི་མ་ཞིག་ལས་ད། བ་ཛལ་ལ་དེ་རིང་འཆམ་འཆམ་ལས་དེ་ད། བ་ཛལ་གྱི་རྒྱལ་ས་དེ་འདྲའི་ཞིག་ལོག་ད་དེ་དེ། འདི་ལ་དེ་མ་འདྲ་ཞིག་དེ་ད། ད་ག་འདི་ལོ་6700་འགྲོ་རེད་ཟེར་ན་དེ་ཆུ་རང་གི་སེམས་ཐོག་རེད་ཟེར་ད། མ་སྙིང་རྗེ་མོ་འགྲོ་ཟེར་ད་ར། ད་བ་ཛལ་འདི་འདྲ་འདུག་ལས་འདྲ་མི་འདྲ་ཚད་ནི་ད། ད་འདི་ཡག་པོ་ཟེར་ད། འདི་ལ་མ་ཟེར་ད་ད་འདི་ལྟད་མོ་ལྟ་ཡ་འདི་ད་བ་ཛལ། འདི་ལྷ་ཁང་འདི་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད་ཟེར་ད་ལྷ་ཁང་གི་སྒང་སྒང་འདི་ད། གསེར་གསེར་རྐྱང་རེད་ལབ་འདུག་ར་བ་ཛལ་ལ། ད་འདི་ཡོད་ནས་མེད་ནས་ཅིག་རེད་ལ་བ་ཛལ་གི་ད། འདི་ཁྲིས་མ་སི་ཧེ་པི་ཁྲིས་མ་སི། ཧེ་པི་ཁྲིས་མ་སི་རེད་ད། བ་ཛལ་གི་ཧི་རོ་དེ། ཀོང་ལ། བ་ཛལ་ཀོང་ལ། དེ་བ་ཛལ་གི་དེ། བ་ཛལ་ཡང་གློག་ཁོ་རང་ཚོས་མ་འདྲ་དེ་ད། འདི་ཚོ་ཁུར་ལས་ན་ཁ་ཁ་བྱེད། བ་ཛལ་ལས་ན་དེ་མ་འདྲ་འགྲོ་ཞིག་ད། ཁྱེད་རྣམ་པ་ཕྱི་ལོགས་ལ་བལྟས་ཡིན་ད་རིང་། ཁ་ཤས་ད་ནང་ལོགས་སྐད་ཆ་མང་པོ་ཞིག་ར་སྒོ་ནས་ཡོད་དུ་ལ་ས་ཕྱི་ལོགས་ཁྲིད་པ་མ་རེད། འཆམ་འཆམ་ཁྲིད་ལོག་འཆམ་འཆམ། ཨ་ད་ག་དེ་ཟེར་ཚར་ནས། ཚང་མ་ལས་ད་དེ། འདི་རེད་ད། ད་ད་འདི། འོ་ད་ཚན་ད་དེ། མཚོ། བ་ཛལ་ལ་མཚོ་འདི་ད་ཀལ་ཀ་ཏ་ལས་རོ་དེ་ཀལ་ཀ་ཏ། ཀལ་ཀ་ཏ་གི་ཟམ་པ་དེ་འདྲ་བོ་འདི་ད། འདི་མོ་ཟེར་ཞིག་ད། འཁོར་དང་མཁའ་འགྲོ་མ་འཁོར་བ་ཁྱེད་ཀྱི་རྗེས་སུ་བདག་འཇུག་ཅིང་བྱིན་གྱིས་བརླབ་ཏུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། པདྨ་འབྱུང་གནས་རྗེས་སུ་འབྲང་། འཁོར་དང་མཁའ་འགྲོ་མ་འཁོར་བ། ཞིང་ཁྱོད་རྗེས་སུ་བདག་འཇུག་ཅིང་། བྱིན་གྱིས་བརླབ་ཏུ་བཞེད་དུ་གསོལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་ཐབས་མཁས་རིན་པོ་ཆེ། འདྲེན་པ་བླ་མེད་ཀུན་མཁྱེན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ། ཅི་ནི་པི་ལ་བ་ར་ས་མ་ཧཱ་ར་ཉེ་ཇ་ཏུཏྟཱ་ར་ཡ་ཤིན་ཏུ་དྲག་པོ་ར་ནི་ས་མ་ཆ་ད་ཏི་ཉེ་བསོད་ནམས་བཀོད་པའི་ཞི་བའི་མཐུ་དང་ཡང་དག་ལྡན་མ་དེ་དང་ར་ལ་ནི་ཅི། ཡ་ཁ་ཅི་ཡོད། ཁ་ཅི་དེ། ངས་དེ་ཤིང་ཏོག་ཚང་མ་ཟ་ཡ་རེད། ཤིང་ཏོག་ཚང་མ་ཟ་ལ། སའུཐ་ཁ་ལ་སི་དོ་ལེ་ཤོག་ཆ་ཞིམ་ཉ་ཁོ་ཁོ་ཨི་ཊ་ལི་ད་ད། ད་ནང་གི་ཨ་མ་ལགས་དེ་ཚོ་དཀའ་ལས་བརྒྱབ་ནས་ད་ནི་སྐུ་མགྲོན་དེ་ད་དེ་རིང་ས་ཆ་དེ་འདྲའི་བྱེད་ཀྱི་འདུག་ཞོགས་ཀའི་ཞོགས་ཆ་དེ་འདྲའི་ཞིམ་པོ་རང་རེད་ད། ད་ད་གྲ་སྒྲིག་བྱེད་དེ་ད་ཞོགས་ཆ་ཅིག་དང་ཚ་པོ་ཚ་པོ་ཞིག་གཏོང་ཡ་རེད་ད། དེ་ཆ་ཟ་ཡ་རེད་ད། དེ་ད་ཞོགས་ཆ་ཞོགས་ཀའི་ཞོགས་ཆ། ཞོགས་ཆ་ཞིམ་པོ་ཟེར་ནས་ད་སའུཐ་ལས་འགྲོ་སམ་བར་ཅཊ་ནི་བོན་ཌ་ཟེར་ར་ཟེར་ད། ཁ་ལག་ཞིམ་ཉ་ཟེར་ད་ཞིམ་པོ་ཚ་པོ་ཚ་པོ། ཟ་མ་ག་ལ་ཟ། སྒྲ་སྙན་ཁྱེད་ཀྱིས་གསུངས་པའི་ལ། ཏང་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 ། ཏང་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 ། དེ་རིང་ཁྱེད་རྣམ་པ་ཚོ་ལ་ངེད་ཀྱི་གཞས་ཤིག་ཕུལ་དགོས་རེད་བ། སྒྲ་སྙན་ཁྱེད་ཀྱིས་གསུངས་པའི་ལ་ནི་ཨ་མ་ལགས་ཀྱིས་གསུངས་དང་འདྲ་ལ། ད་ཟི་ར་བ་མེད་པ་མི་འདུག་ལ་ནི་མིག་ཆུ་ར་བ་མེད་པ་ཤོར་སོང་། ཕ་ལ་མིག་ཅིག་བལྟས་པས་ཚུར་ལ་སྤྱན་ཅིག་གཟིགས་བྱུང་། ཞེ་ན་ཡོད་ཚད་ཀྱི་མི་འདུག་ལ་ནི་མིག་ཆུ་ར་བ་མེད་པ་ཤོར་སོང་། མིག་ཆུ་ཤོར་དུས་ལ་ནི་མིག་ཆུ་ར་བ་མེད་པ་ཤོར་སོང་། ཕ་ལ་མིག་ཅིག་བལྟས་པས་ཚུར་ལ་སྤྱན་ཅིག་གཟིགས་བྱུང་། ཡིད་ཆུ་ར་བ་བྱས་ཏེ་ཨ་ནི་མིག་ཆུ་ར་བ་མེད་པ་ཤོར་སོང་། གཏམ་གྱི་ཡིད་བཞིན་ནོར་བུ་མཇལ་དུས་ང་ནི་མིག་ཆུ་ར་བ་མེད་པ་ཤོར་སོང་། ཕ་ལ་མིག་ཅིག་བལྟས་པས་སྤྱན་ཅིག་གཟིགས་བྱུང་། ཨ་ནི་མིག་ཆུ་ར་བ་མེད་པ་ཤོར། ད་ངས་གཞས་བཏང་ར། སྤུ་གུ་སྐད་རྒྱག་གཞས་བཏང་བ་ཡིན་ལ་ངས་སྐད་ཡག་དྲག་རེད། ཁོ་པས་སྒུག་སྒུག་དེ་བཞིན། ཕ་ལ་མིག་ཅིག་བལྟས་པས་ཚུར་ལ་སྤྱན་ཅིག་གཟིགས་བྱུང་། ཡ་ཡ་ཀུ་ཊ་ཀུ་ཊ། ད་ཀུ་ཡི་ཤི། ལ་ནི་མིག་ཆུ་ར་བ་མེད་པ་ཤོར་སོང་། གཏམ་གྱི་ཡིད་བཞིན་ནོར་བུ། སྤུ་གུ་དེ་ཚོ་ར་ཀར་ཊུན་ལྟ་དེ་དང་ཀར་ཊུན་ཨིན་ཇི་ཀར་ཊུན་ལྟ་གི་དང་ངས་བེད་སྤྱོད་བཏང་གི་ཀྱག་ཀྱག་ཅིག་ཡོད། ཁོ་བེད་འཕྲོ་ལ་མོ་ཡོད། ཀར་ཊུན་ཞིག་བཏང་། ཕ་ལ་མིག་ཅིག་བལྟས་པས་ཚུར་ལ་སྤྱན་ཅིག་གཟིགས་བྱུང་། གཏམ་གྱི་ཡིད་བཞིན་ནོར་བུ་མཇལ་དུས་ང་ནི་མིག་ཆུ་ར་བ་མེད། ཨོ་དྲང་པོ་ད་ལ་རུ་གཏམ་གྱི་ཡིད་བཞིན་ནོར་བུ། འདི་བཞག་པ་ར་སྤུ་གུ་སྐད་རྒྱག་དེ་བཞིན། ལྷན་རྒྱས་རྣམ་པ་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡིན་རོ། ད་ད་འདི་ཞོགས་པའི་ཆ་ཞིག་རོ། ད་རིང་ང་བརྙན་ཐུང་འདི་ད་ག་ཚོད་བསྐུར་ནས་ཅིག་ག་ནས་ཡོད་ཐོན་ཡོད་མེད་འདི་གི་བརྙན་ཐུང་ཚང་མ་འདེབས་ལ་བླུགས་ཡིན་རོ། དང་པོ་ཡང་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས་ཞུ་ཡིན་རོ། Welcome to ཤེས་རབ་247། ཁྱེད་རྣམ་པ་ཚང་མ་ཁ་སང་བརྙན་ཐུང་རྒྱབ་སྐྱོར་མང་པོ་ཞིག་གནང་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡིན་རོ། ད་ལྟ་ང་དེ་ལའོ་ཧྥིན་ལ་དེ་ཤི་ད་ལའོ་ཧྥིན། ཁྱེད་རྣམ་པ་ཧ་གོ་ར་ལའོ་ཧྥིན་དེ་ད་བ་ཟལ་གི་ཐག་ཉེ་བོ་འགྲོ་ཆགས་ཡོད་རོ། ང་དེ་རྒྱབ་ལོགས་དང་དེ་ཤི་ད་ལའོ་ཧྥིན། ལའོ་ཧྥིན་ལ་དེ་རོ་དེ་ནས་ཕར་འགྲོ་ཡིན་རོ། དེ་ནས་ས་ཆ་ཅིག་འགྲོ་ཡིན་རོ། ངས་ཕ་གི་ལི་རོ་བརྙན་ཐུང་སྟོན་གི་འདུག་ཅིག་གོ། ད་ལྟ་ང་ཚོ་དེ་རོགས་པ་དེ་ཚོ་ནང་ལ་ཁ་ལག་འགྲོ་གྲ་སྒྲིག་འགྲོ་བྱེད་དེ་ཤག་ཁ་ལག་གྲ་སྒྲིག་བྱེད་དེ་ནས་ཕལ་ཆེར་ཆུ་ཚོད་1་དང་ཕྱེད་ཀ་འགྲོ་འདུག་རོ། དེ་ནས་དེ་སུད་སི་གི་ཕྱི་ལོགས་འགྲོ་ཡ་རེད། ཨ་ནི་ཕ་གི་ལི་རོ་ས་ཆ་ག་བ་ཡིན་མིན་ ཁྱེད་རྣམ་པ་ལ་འགྲེལ་བཤད་རྒྱག་གི་རྒྱག་ཆོག་རོགས། ཁྱེད་ཡང་མ་འདི་མ་གཅིག་ངེད་ལ་བརྙན་ཐུང་ལྟ་བ་ཡིན་གཅིག་མིན་གཅིག་ངེད་ག་ཅིག་བརྙན་ཐུང་འདི་ལ་ནི་དགའ་རྟགས་ནི་སབ་སི་ཀ་རེབ་གང་མང་གནང་རོགས་གནང་ཞུ་ཡིན་རོགས། ད་ལྟ་བར་དུ་རྒྱབ་སྐྱོར་མང་པོ་ཞིག་གནང་གི་འདུག་ཁྱེད་རྣམ་པ་ཚང་མ་ཐུགས་རྗེ་གནང་ཞུ་ཡིན་རོགས། ངས་མཚམས་མཚམས་ལའིབ་སླེབས་ཀྱི་ཡོད། ཁ་ཤས་ལའིབ་ལ་ཡག་པོ་དགའ་བོ་འདྲ་བྱེད་ཀྱི་འདུག་ལའིབ་འགྲོ་དུས་མི་ཁ་ཤས་སླེབས་འདུག་རོགས། དེ་ནས་ཙང་ལའིབ་སླེབས་ཀྱི་ཡོད་རོགས། ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོགས། མཆན་འདི་ཚོ་ག་རེ་ཡིན་ན་མར་མཆན་འདྲ་བོ་བྲིས་རོགས་གནང་ཞུ་ཡ་ཡིན། ཁ་ཤས་ཅིག་གིས་ད་ག་ཚོད་ན་ཀོ་མེན་ཊི་མང་ལ་མཆན་མང་པོ་བྲིས་ཤག་འདི་ལ་རི་པ་ལའི་འདྲ་བོ་སྤྲད་ར་མ་ཚང་དགོངས་འགལ་མེད་པ་ཞུ་ཡ་ཡིན། རྗེས་ལ་ང་དུས་ཚོད་རག་ན་ནི་ཁྱེད་རྣམ་པ་ལ་མཆན་དེ་ནི་རི་པ་ལའི་སྤྲད་ཆོག་པ་ཞུ་ཡ་ཡིན་ལ། ད་ལྟ་ང་ཚོ་དེ་མོ་ཊ་དེ་སྒུག་བསྡད་ཡོད་རེད། ངས་མོ་ཊ་སྟོན་འོང་ལ་དེ་ངས་མོ་ཊ་བསྡད་དོ། མོ་ཊ་གཅིག་བསྡད་དོ། མོ་ཊ་གཉིས་ཕ་ཆུ་དེ་རེད། ད་མོ་ཊ་གཉིས་ཡོད་རོ། མོ་ཊ་གཅིག་ཕ་ཆུ་དེ་རེད། ཕ་གཅིག་ད་དཀར་པོ་ཆེ་མོ་ཊ་གསུམ་ཡོད་རེད། ད་གསུམ་ནང་ནས་མོ་ཊ་ག་འདི་ག་འདི་འགྲོ་གི་ཡོད་མེད་ད་ལྟ་ཕ་གི་སླེབས་རོ། སྟོན་གི་འདོན་ཆོག་རོ། འོ་དེ་འདྲ་འདྲ་བོ་ཅིག་རེད། ད་ལྟ་གནམ་གཤིས་ཡ་ཡོད་གྲང་མོ་དེ་ཞོགས་ཀྱི་རོ། ཞོགས་ཀྱི་དངོས་གནས་མི་ནི་ཟིན་ཚར་ད་ལྟ་ཡ་ཡོད་གྲང་མོ་དེ་ཧ་ལས་པའི་གྲང་མོ་འདུག་ཁྱེད་རྣམ་པ་ཚང་མ་ལ་ནི་ངེད་ཀྱི་བརྙན་ཐུང་ལ་གཟིགས་ཚེ་ཕེབས་རོགས་གནང་ཞུ་ཡིན་ཚང་མ་ལ། ངེད་ཀྱིས་ཁྱེད་རྣམ་པ་ལ་སྟོན་གི་སྟོན་གི་བྱེད་དགོས་ལགས་སོ་ཚེ་རིང་། ད་དུས་ཚོད་དུ་འཁྱམ་དགོས་རོགས་འོ་འདི་ཞུ་ཡིན་འདུག་བསྟན་འཛིན་In 500. ད་ཧྥ་རན་སི་གི་ས་མཚམས་ཡོལ་སོང་ལས། ད་དེ་ནི་མ་ཀི་ལོ་མི་ཊར་100་དང་ཁར་ཚ་མགྱོགས་ཚད་དེ་130་བཏང་ཆོག་འདུག་ད་ང་ཚོ་ལྷོད་ལྷོད་བྱས་ད་ད་ལྟ་ཧྥ་རན་སི་ས་མཚམས་ནང་འཛུལ་སོང་ཞུ་ཡིན་འདུག་ཁྱེད་རྣམ་པ་ཚོ་ད་ལྟ་ལམ་ཁ་བཟོས་བསྡད་འདུག་རོ། གཞས་ཅིག་བཏང་གཞས་ཅིག་བཏང་ར་ལྷོད་ལྷོད་བྱས་ནས་སོབ་སོབ་བྱས་འགྲོ་བསྡད་ད། དེ་ས་མང་པོ་སླེབས་ད་ད་སོབ་སོབ་བྱས་འགྲོ་བསྡད་འདུག་གནམ་གཤིས་ཡག་པོ་འདུག་ད་རེད། ད་ལས་འགྲོ་འདུག་ད་ད་ཀི་ལོ་མི་ཊར་28་འགྲོ་གི་འདུག་ད་ང་ཚོ་དེ་ཧྥ་རན་སི་གི་ས་ཆ་ཆེར་འགྲོ་བསྡད་རོ། ད་དེ་ནི་མ་མགྱོགས་ཚད་དེ་130་ད་ལྟ་འགྲོ་ད་འགྲོ་བཞིན་པ་རེད། ཧྥ་རན་སི་ལ་ཤུགས་ཆེ་130་རེད་དོ། དེ་ནི་མ་ལམ་ཁ་འགྲོ་དེ་ད་ཆ་མགྱོགས་པོ་སླེབས་རེད། ད་ངས་ཕ་གི་སླེབས་ར་སྟོན་གི་འགྲོ་བྱེད་དགོས། ཁྱེད་རྣམ་པ་ཚོ་གཟིགས་ཤོག་ཞུ་ཡི་འདུག་གནམ་གཤིས་ཡག་པོ་ཞེ་དྲག་འདུག་ད་གནམ་གཤིས་དཔེ་ཡག་པོ་འདུག་ད་ས་ཆ་དེ་འདྲའི་རེད་འདུག་ད་བེད་ཁོ་རང་རྒྱ་གར་ལ་སླེབས་པ་འགྲོ་ཡ། ས་ཆ་དེ་ཚོ་བེད་མེ་ཏོག་བཏབ་ཀྱང་ལོག་རེད། ག་རེ་ད་སྔོ་ཆག་ཆག་འགྲོ་སེར་ཆག་ཆག་འགྲོ་ས་ཆ་དེ་འདྲའི་རེད་འདུག་ད་ད་ཉ་གང་བོ་འདུག་ད་ད་དེ་འགྲོ་དུ་འགྲོ་ཆེན་པོ་རེད། ད་ད་ད་དེ་ད་ཕལ་ཆེར་ཕལ་ཆེར་སླེབས་འགྲོ། ད་ད་ཀི་ལོ་མི་ཊར་10་མ་ཞིག་མི་འདུག་ད་ཕལ་ཆེར་ཕལ་ཆེར་འགྲོ་པོ་སླེབས་འགྲོ་ས་རེད། འགྲོ་དེ་དང་དེ་སྤང་ལེ་ས། སྤང་ལ་འགྲོ་དེ་ཚང་མ་ནང་མི་ཚང་མ་ད། ད་ང་ཚོ་དེ་ཁ་ལག་ཅིག་ཟ། དེ་ནི་མ་འཆམ་འཆམ་ཚང་མ་འགྲོ་དེ་རེད། ནང་མི་ཚང་མ་དེ། མི་ཚང་མ་འཆམ་འཆམ། དེ་ལ་འགྲོ་དེ་རེད་ཟ། དེ་ཡང་ད་ང་ཚོ་དེ་ནི་ཧྥ་རན་སི་གི་ས་ཆ་སླེབས་ཚར་སོང་ར། ང་ཚོ་ད་ལྟ་ཁ་ལག་ཅིག་ཟ་ག་འགྲོ་དེ། སྤུ་གུ་དང་བཙུན་མོ་དེ་ཚོ་ད་བཙུན་མོ་དེ་ཚོ་ཡག་ས་ཆ་ཡུལ་ལྗོངས་འདི་ལས་ཅིག་དེ་ཉག་ཧོ་དེ་ད། ཨ་ཕ་ནོར་ནི་ར་ཨིན་ཇི་ནམ་ཐང་པ་འགྲོ་དེ་ཤི། ཁོ་ཨ་ཕ་ནོར་དང་ཨིན་ཇི་ཚ་ཐང་པ་འགྲོ་དེ་ཤ། ད་ང་ཚོ་ཚང་མ་དེ་སྤང་ལས་སུ་ར། མོ་ཊ་དེ་ས་བ་ཤ་ཡ་མ་མོ་ཊ་ཤ། ང་འདིར་མ་འཆམ་འཆམ་ཁ་ལག་ཟ་ལེ་དེ། ང་ཚོ་དེ་སྤང་ཅིག་སླེབས་སོང་ར། ས་ཆ་དེ་ག་པར་སླེབས་མེད་ཅིག་བསྟན་འོང་ར། སྤང་ནས་མར་འགྲོ་ར། དེ་ས་ཆ་དེ་མཐོང་གི་རེད་ཡ། ས་ཆ་དེ་ཀུལ་མར་ལབ་ས་ཆ་ཅིག་རེད། ཀུལ་མར་གི་ས་ཆ་དེ་ད། དེ་ས་འགྲོ་ད་དེ་འདྲའི་འགྲོ་ཞིག་མི་དེ་ཚོ་པར་རྒྱག་དེ་ཞིག་དེ་ས་ཆ་ཕ་ཡིར། འདམ་བག་ཡོད་དེ་ཡ། འདམ་བག་ད་ལྟ་ཆར་པ་རྒྱག་ཚར་སོང་། ཉག་ཁའོ་འདུག་ཞེས་འདུག་དེ། འདི་འདྲའི་འགྲོ་མཚམས་ཟེར་བ་དེ། ཡང་མཐོང་གི་རེད་ད་དེ། རེད་ཤག་སོང་ཙང་ཀྱི་མ་ལ་ད་འདི་འདྲའི་འགྲོ་རེད་ཤག་ར། དེ་ཀུལ་མར་ལབ་ས་ཆ་ད་ཧྥ་རན་སི་དེ་སླེབས་དེ་ར། མི་ཚང་མ་པར་འགྲོ་རྒྱག་དེ་ཤག་ཚང་མ་ས་ཆ་དེ་འདྲའི་སྐྱིད་པོ་བཏང་དེ་ཚང་མ་པར་རྒྱག་ནས། དེ་འདྲ་རེད་ཤག་ད་ང་ཚོ་དེ་ཁ་ལག་འགྲོ་བཏང་སོང་། ད་ཁ་ལག་ཅིག་ཁ་ལག་ཁྱེར་ར། ཁ་ལག་ཟ་ག་འགྲོ་ཡིན། ད་རེས་གནམ་གཤིས་འདིར་ཤག་གནམ་གཤིས་ཨོ་སི་དྲག་འདུག་ཁོང་ཚོ་ཁ་ལག་ཟ་ག་འགྲོ་ཡ་མ་རེད། མི་ཚང་མ་ཕ་གིར་ཁ་ལག་ཟ་དེ་ཤག་འཛོམས་འཛོམས་བྱས་ད་ང་ཚོ་ཁ་ལག་ཅིག་ཟ་མ་རེད། གནམ་གཤིས་གྲང་མོ་ལ་གནམ་གཤིས་ཞེ་དྲག་གྲང་མོ་དེ་མི་འདུག་ས་ཆ་དཔེ་སྐྱིད་པོ་འདུག་རོ། ས་ཆ་ཐག་ཉེ་པོ་བྱས། བ་ཛན་ནས་ཆུ་ཚོད་1་ལྷག་འགྲོ་འདུག་ཀུལ་མར་ལབ་དེ་རོ། དེ་མོ་ཊ་བཞག་ས་དེ་ང་ཚོ་ཧ་གོ་མ་རོ། དེ་བ་ལ་པར་ཀིང་སུ་དེ་མ་བཞག་ས་བ་ལ་བཞག་ཡིན་པ། ས་བ་དེ་ལྟེམ་ཤོད་རོ། འོ་འདི་འདྲ་རེད། ད་ཀུལ་མར་གི་ས་ཆ་ཡུལ་ལྗོངས་འདི་འདྲའི་འགྲོ། ད་ལྟ་འདི་གྷར་ཌེན་འགྲོ་ཞིག་སླེབས་ས། ད་ང་ཚོ་འདི་ནས་མར་འགྲོ། དེ་ནས་སྤང་འགྲོ་ལིག་རོ། འོ་འདི་འདྲ་རེད་ཤག་ལྷན་རྒྱས་རྣམ་པ་ཚོ། ཀུལ་མར་ལ་ས་ཆ་འདི་འདྲའི་རེད་ད། འོ་འདི་འདྲ་ཅིག་རེད་ཤག་ད་ང་ཚོ་ཁ་ལག་ཟ་མ་རེད། ཁ་ལག་ཅིག་ཟ། ངེད་ཅག་ལ་ཡང་འཆམ་འཆམ་རེ་སྟོན་དུ་བཅུག་པ། ང་ཚོ་དེ་གླིང་ག་ལ་ཅི་ཀིན་དང་དེ་ནས་ཁ་ལག་ཟ་དེ་དང་ཁ་ལག་ཞིམ་པོ་ཞིམ་པོ་ཟ་དེ་རེད། ནང་མི་ཚང་མ་ཞལ་ལག་མཉེས་པོ་མཉེས་པོ་གནང་དེ་རེད་ཞེས་འདུག་དེ་ཚང་མ་ད། ད་རིང་དེ་ཧྥ་རན་སི་ལ་ཁ་ལག་ཟ་ག་སླེབས་ད། ད་གྲ་སྒྲིག་བྱེད་དེ་ཚང་མ་གྲ་སྒྲིག་བི་ཛི་བི་ཛི་བི་ཛི་རེད། ཚང་མ་ཞལ་ལག་གྲ་སྒྲིག་ཡག་པོ་བྱེད་ཤོག་ཚང་མ། དེ་ནང་བཞིན་ཅི་ཀིན་བྱས། དེ་ཤ་བཀྲ་བྱས། ཀྲིང་མོ་བྱས། ཨའུ་ལུ་ཁ་ཤས། གློ་བ་ཁ་ཤས། མཆིན་པ་ཁ་ཤས་ཚང་མ་ཡོད་རེད་ད། ཞལ་ལག་མཉེས་པོ་གནང་དགོས། ཚང་མ་ཞལ་ལག་མཉེས་པོ་གནང་དགོས། ད་ཚང་མ་དེ་ཞལ་ལག་མཉེས་པོ་མཉེས་པོ། ད་ང་ཚོ་ནང་མི་ཚང་མ་ཁ་ལག་ཟ་ས་ཡིན། ད་དེར་བསྡད་ཁ་ལག་རྒྱགས་ཚད་ཟ། ད་དེ་ནས་མར་ང་ཚོ་རྒྱལ་ས་དེ་ལ་འཆམ་འགྲོ་ཡ་ཡིན་འདུག་ཚང་མ་ད་ཁ་ལག་ཟ་བི་ཛི་འགྲོ་ཆགས་དེ་ཤི་ར། འདི་ས་ཆ་དེ་ཚོ་ཀིམ་ཉག་ཁ་འོ་གྲུ་སེ་སྤང་ལ་ཡ་ཁ་ལག་ཟ་ས་ས་ཆ་ཡག་པོ་དེ་ར། ཚང་མ་ཁ་ལག་ཟ་ཚར་རེད། ད་ང་ཚོ་དེ་མར་འཆམ་འགྲོ་ཡ་ཡིན། དེ་འདོན་གིན་འདོད་བྱེད་གོ། དེ་བཙུན་མོ་བཙལ་ཏེ་ཞེ་སྡང་ཚ་བོ་ཞུ་དེ་རེད། ད་ལྟ་མི་དེ་ཚོ་མགོ་ཡུ་འཁོར་ས་རེད་བསམ་ས་འདུག་ར། ད་མི་དེ་ཚོ་དེར་སླེབས་པ་དང་ད་དེ་འདྲའི་རོགས་བཙུན་མོ་བཙལ་ཏེ་བྱ། ད་ང་ད་དེ་འདྲ་བརྩི་གི་མེད་ཡ། བཙུན་མོ་མེ་ལ་གི་བཙུན་མོ་རེད་ལ་ཆེ་དགའ་གི་མེད་ཡ། སྤུ་གུ་དང་བརྩི་གི་མེད་ག་ཞིག་ལྟད་མོ་ད་ག་སླེབས་པ། དེ་ནས་མར་ཕྱིན་ད་ཧྥ་རན་སི་གི་ད་ར་ས་ཆ་ཅིག་སླེབས་དེ་ཡོད་ར། ཧྥ་རན་སི་རེད། ས་ཆ་ག་བ་ཡིན་མིན་ཁྱེད་རྣམ་པ་ཧ་གོ་ཡོད་ཀྱི་རེད། ཕལ་ཆེར་ཕལ་ཆེར། ས་ཆ་ཁ་ས་ཀོལ་མར་རེད། ཀོར་མར་གི་ཅིག་ས་ཆ་ཞིག་སླེབས་སོང་། འདི་སླེབས་སོང་ར། ཐག་ཉེ་བོ་རེད། བ་ཛན་ནས་ཆུ་ཚོད་1་ལྷག་སྐོར་སོང་། ཐག་ཉེ་བོ་ཞེ་དྲག་རེད་ཤག་དེ་ད་དེ་ཁ་ས་རེ་ཧྥ་རན་སི་སླེབས་དེ་ར། ཧྥ་རན་སི་དེ་དེ་དང་མི་དེ་དེ་སྟེ་ར། དེ་ད་མི་དེ་ཚོ་མང་པོ་སླེབས་ཤག་ར། ད་དེ་དང་དེ་ཁོ་པོ་རོ་ཡོད་ཀྱི་ར། འདི་རེད་ཤག་ད་དེ་ནས་མར་ཕྱིན་ཏེ་བུ་ལུ་བན་གཏོང་ས་འདུག་བཙུན་མོ་ཟེར་ས་འདྲ་མི་འདྲ་དེ་ད། ཨ་ཕ་བཙུན་མོ་ཟེར་ས་ཞིག་ར། ནས། ཕ་བའི་ཊེན་འགྲོ་གི་ད་ས་དེ་ཁྱིམ་ཉག་པོ་བུད་དེ། བཙུན་མོ་ཟེར་ས་དཔེ་ཡག་པོ་འདུག་ཡ། འདི་ད་ཡོད་ཞེ་སྡང་ཚོགས་ཡུལ་གནམ་འགྲོ་འདུག་ར། ཨ་འགྲོ་སྟེ་ཕེ་ཡང་འགྲོ་སྟེ་ཕེ་ཡང་། ཡ་ཕེ་ཡང་། ད་ཡ། ང་ཚོ་སུ་རང་བྱུང་གི་ར་ཏྲ་གི་ཏ་དེ་ད། ཨ་ད་ཏ་ལ་དེ་ཤེ་ལ་ཞེ་སྡང་ཚར་ཚར་འགྲོ་ར་ད་སྐད་ཤོར་གི་ད་ང་ཚོ་སུ། ཨེ་ལོ་གོ་དེ་ག་ང་ཚོ་སུ། ལོ་གོ་ཨེ་དེ་ག་དེ། ཡ་ཟེར་གི་དེ་ག་ཟེར་ཡ་དེ་ཧོ་སི་བྱ། ཏྲ་ད་ཏྲ་ཤི་ཡ་ཏྲ་ཏྲ་ཏྲ་ཤི། ཏྲ་དེ་ཏྲ་ཤི། ཨ་ཏ་བ་ཡ་ཏ། ཏྲ་ཏྲ་ཏྲ། ཏྲ་ཤི་ཏྲ་ཤི། ཏྲ་ཤི་ཏྲ་ཤི་ཏྲ་ཏྲ་ཏྲ། ཨ་བྷྱ། བྷྱ་བྷྱ་བྷྱ། བྱ་བྱ། བྱ་བྱ། ཨ་ཡེ་ཞེད་སྣང་ཚ་པོ་འདུག་རེད། My God. ཨ་འདི་དང་འདི། ད་ལོ། ལེས་པས། ད་ད། ལག་པ་གཡུག་རུ་ད་ཅབ་པ་ད། ལག་པ་གཡུག་ད་ད། ཨ་ཡེ། ཞེད་སྣང་ཚ་པོ་འདུག་འདི་ད། My God. བེ་བེ་བེ། Allez, viens avec moi, laisse Marlène et Baden passer. ཡ། God, this is time to just go into my God, time to. ད་འདི་ས་དེ་ཡ་ས་ཡ་དེ་འཚང་ཁ་ཞེ་པོ་འདུག་ཡ། ད་འདི་ཁོ་རང་ཚོ་གི་ཡ་ནས་མ་ནས་ཅུ་རུ་ཞིག་ཅུ་རུ་ཞིག་ཅིག་ལས་འདུག་ར། འཚང་ཁ་ཞེ་པོ་འདུག་དེ་ལྟ་ད་ཁོང་ཚོ་སོང་ང་ཚོ་མོག་མོག་ཀྲིག་ཡ་མོག་མོག་འགྲོ་འཚང་ཁ་འདྲ་ལེན་འགྲོ་ད། ལུང་པ་འདི་སླེབས་ཚར་རྗེས་ལ་ཁ་ལག་འདི་འདྲ་ལ་འཚང་ཁ་དེ་དང་ད་འདི་སྟེ་ཅུ་རུ་ཞིག་ལས་ད་འདི་ལས་ཡ་འཚང་ཁ་འདུག་ཨ་ཅག་གླུ་ཝན་ཐུང་ཝན་འདུག་ལ་མི་མང་པོ་ཞིག་སླེབས་འདུག་ད་ད་རེད། འཚང་ཁ་འཚང་ཁ་རེད་ཤག་ཞེད་སྣང་ཚ་པོ་འདུག་འདི་ལྟ་ཡ། My God. ད་དེ་སྐྲག་གི་མེད་ན་དེ་ལྟ་དེ། ཨ་ལོ་ཧོར་རྒྱ་ནས་ཞེད་སྣང་ཚ་པོ་འདུག་འདི་ལྟ། My God. ད་དེ་ཞེད་སྣང་ཚ་པོ་འདུག་འདི་ལྟ་རྩེད་མོ་རྩེ་འདི་ལྟ་ཞེད་སྣང་ཚ་པོ་འདུག་ཞེད་སྣང་ཚ་པོ་འདུག་འདི་ལྟ། སྐྲག་སར་གི་འདི་ལྟ། My God. འདི་ལྟ་ལྟ་ལྟ་ས་མ། ཁྱི་ཚན་པས། ང་སྐྲག་གི་འདུག་ང་རུང་མེད། ཀེམ་ར་རྒྱག་གི་ཡ། ཨ་མ་ཞེད་སྣང་ཚ་ད། སྐྲག་གི་མེད་ན་དེ་ཚོ་དཀོན་མཆོག་གསུམ་གནམ་སྐོར་གཡུག་ད་ད། Oh my God. ལ་ས་དེ་ཚང་མ་སྐད་སྐོར་ཤོད་དེ་ལྟ་ད། ད་དེ་འདྲའི་རེད། ཧྥ་རན་སི་ལ་ན་རྩེད་མོ་འདྲ་མི་འདྲ་རྩེ་དེ་ད་དེ་རྩེད་མོ་རྩེ་ས་འདྲ་མི་འདྲ་ད་ཕ་གི་དེ་ཊེན་དེ་འགྲོ་གི་འདུག་ར། ཕ་གི་དེ་འགྲོ་གི་འདུག་ད་འདི་གང་དེ་ཤེས་ཡ་ཚང་མ་འདི་རྩེ་དེ་ལྟ་ད། རྒྱ་ཀའོ་རོ་དེ་ད་མ་དེ་འདྲ་འགྲོ་ད་འདི་ཁོ་རང་ཚོ་གི་འདིར་འདུག་ར། ཧྥ་རན་སི་གི་ད་འདིར་ཞེས་ལོས་གར་ས། ཧྥ་རན་སི་གི་ད་ཝའི་ནཊ་མརཀ་འགྲོ་ཡ་ཁི་ཉ་ཧོ་འགྲོ་དེ་དེ་ཚང་མ། ཁི་ཉ་ཧོ་འགྲོ་དུ་ཚང་མ་དེ་འདྲ་མི་འདྲ་དེ་ང་ཚོ་མི་ཚེ་དེ་ཚང་མ་ཡ། ད་དེ་འདྲའི་དེ་རྒྱ་མཚོ་དེ་ཕྲུ་གུ་སོ་རེ་འདྲ་ཚང་མ་ད་ད། ཨ་ལ་ལ། པེས་ལེ་ལ། Nein, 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 nein. Nein, nein, nein. Nein, nein, nein. Nein, nein, nein ལབ། Nein, nein, nein ལབ། བཀྲ་ཤིས་བདེ་ལེགས། མི་མང་ང་འདུག་མི་དེ་རིང་མང་ནས་ཚུམ་ཚུམ་ཡ། འདི་ནི། ད་སོང་ལས་ད་དེ། ད་ཚོ་ཀར་དེ་འོ་རེད། ད་ཚོ་ཀར་ཟིན་གྱི་འདུག་ཀར་གཉིས་ཡ། ཨ་དེ་ལ་ད་ང་ཚོ་ཊེན་ནང་དེ་རེད། མེག་ཀོ་ནང་དེ་རེད། སིམ་གོ་ཡོད་ས་དེ་ཨ་ཕ། དེ་སིམ་གོ་ཡོད་ས་ད། སིམ་གོ་ད་ཨ་ལོ་རྒྱ་གར་ད་ཧུ་ཞེ་ལང་ཚོ་ལོ། ཧུ། Oh my God. ཧུ་ཞེ་ལང་ཡིན་ཚོ་འདུག་གི། Oh my God. ད་ཡིན་ན་ཡོད་རེད། ཧའི་ལབ་ཡ་ཧའི་ལབ། དཔེ་སྐྱིད་པོ་འདུག་སྐྱིད་པོ་འདུག་དྲག་མི་འདུག་ཙི་ཞིག་ལྟ་ཡི་འདུག་ཇུ་ང་ཚོ་དེ་གང་འདུག་ཨ་ར་ཕ་གི་སྐོར་ར་རྒྱག་ཅན། ཕ་གི་རྩེ་མེད། ཕ་གི་ང་ཚོ་འདུག་རེད། དྲག་མི་འདུག་ཙི་ཞིག་ད་ང་ཚོ་ལཱསི་རའུན་ཌི་རེད་ད་ཡ། ཡ། ཡ་ད་དེ་རྒྱལ་ས་དཀྱིལ་མ་སླེབས་དེ་ད་དེ་རིང་ཧྥ་རན་སི་གི་རྒྱལ་ས་དཀྱིལ་མ་ཅིག་བི་ཌིའོ་སྟོན་ཁྱེད་རང་མ་རེད། ག་འདྲའི་དེ་ཅིག་སྟོན་ཟེར་ཅིག་མི་འཚང་ཁ་ཞུ་དེ་དེ་རིང་ཡ། དེ་བ་ད་མང་ཆེ་སྒོ་ཕྱེ་ཞིག་ར། ད་འཚང་ཁ་ཞུ་འདུག་ལྟ་གི་དེ་བྱུང་མ་རེད། ཏིང་གི་ཏིང་གི་བྱུང་ད་ཚང་མ་པར་འགྲོ་གི་རྒྱབ་བི་ཟི་རེད་ཤག་འདི་ལྷ་ཁང་འགྲོ་ཅིག་ཟེར་པར་རྒྱབ་དེ་ཚང་མ་ཡ། པར་རྒྱབ་ཟེར་འགྲོ་ལྷ་ཁང་ལྷ་ཁང་ཡིན་ཟེར། བོད་ཅ་ལག་འདྲ་མི་འདྲ་རག་གི་འདུག་ད་དེ་བོད་ཀྱི་ཅ་ལག་ཅ་ལག་ཡག་པོ་འདུག་ཟེར་ཟེར། བོད་ཀྱི་དར་ཆ་ཞིག་འདུག་བོད་ཀྱི་དར་ཆ། བོད་ཀྱི་རྒྱལ་དར་ཅིག་བཞག་ཞིག་ཅ་ལག་དཔེ་ཡག་པོ་འདུག་ང་དེ་འདི་མ་ཡ། མིག་ལྟ་དང་མི་ཞེ་པོ་འདུག་ཕ་གི་རེད། མི་འཚང་ཁ་རེད། ཚོང་ར་ག་རང་འཚང་ཁ་ཞེ་པོ་འདུག་ཡ། མི་མང་པོ་ཞེ་པོ་སླེབས་ཏེ་ཤི་ར་ལྟ་དང་ཌེ་ཀོ་རེ་ཤན། ཁང་པ་དེ་ཌེ་ཀོ་རེ་ཤན་མ་འདྲ་དེ་འདི་ད། སྙིང་རྗེ་མོ་ཞེ་པོ་འདུག་ད། ཁང་ས་ཡ་ཞིག་ཁང་པ་དེ་ཡ། སེམས་འདི་ལྟ། མི་དེ་ནས་མང་པོ་དེ་ཡ་ཕྲུ་གུ་ཆུ། ཁ་ས་སྐྱེས་མ་ལ་ཚང་མ་འཚང་ཁ་རྒྱག་ཤི། ཡ་ཡ་འཚང་ཁ་རྒྱག་མི་ཞེ་པོ་འདུག་ལོག་འདུག་ད་ཁང་པ་གང་ལོག་ནས། འདི་ལྷ་ཁང་འདི་ཕལ་ཆེར་རྩ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་ཡ། མཚན་ད་ཡེ་ཤུ་གི་ལྷ་ཁང་། མི་མང་པོ་ཞེ་པོ་འདུག་ད་རེས་འདི་འཚང་ཁ་ཞེ་པོ་ལྷ་ཁང་འདི། ཡུ་ཊུབ་ཉིན་ཉིན་ཞིག་རྒྱག་ཁྱེད་རྣམ་པ་ཕེབས་མ་རེད། འདི་ལྷ་ཁང་འདི་དངོས་གནས་ལྷ་ཁང་རྙིང་པ་ཅིག་རེད་ཤག་ར། གཟི་བརྗིད་ཞིག་འདུག་ད་ཧ་ལས་པའི་གཟི་བརྗིད་འདུག་རྙིང་པ་རྙིང་པ་རེད་འདུག་ད། ཁང་པ་ཚད་གཞི་སྙིང་རྗེ་མོ་ཞེ་པོ་འདུག་དེ་ཁོང་ཚོས་སུ། ཚད་གཞི་དེ་འདྲའི་སྙིང་རྗེ་མོ་འདུག་འདྲ་མི་འདྲ་ཞིག་ཁོང་ཚོས་ཡ། ཁོང་ཚོས་དཀྲུག་དཀྲུག་བཏང་གི་འདུག་འདྲ་མི་འདྲ་ད་སྒེའུ་ཁུང་འཕེན་ལྟ་དེ་རེད། ཝའོ་ཚད་གཞི་སྙིང་རྗེ་ཁང་པ། ཨུ་ལ་ལ་རེད་ཨུ་ལ་ལ། ཁང་པ་ཡ་ཡ་སྙིང་རྗེ་ཀ་ལར། ཀ་ལར་དེ་སྙིང་རྗེ་མོ་མཐོང་ཟེར་ད་ཁང་པ་ད། ཚད་གཞི་ད། སྐད་གྲགས་རེད་ཤག་ལེ་སྐད་གྲགས་སྐད་གྲགས་སྐད་གྲགས། ཤོ་དེ་ར་དེ་རེད་པ་ཇི་མི་ཨོ་ཤོ་དེ་ར། ད་བ་ད་ཚེ་ཆ་ར་ད་ཡ་ལོག་འགྲོ་གི་ཡོད། ཡ་ལོག་འགྲོ་གི་ཡ་ད་དྲང་པོ་འགྲོ་ཆ་ཞིག་ད་ཡ། བ་ད་ཚེ་ལ་ཨེ་འདྲ་འཚང་ཁ་དེ་ཚེ་ལ་ཡ། ཚེ་ལ་ཡ་ཡི་འཚང་ཁ་འདུག་ད་དེ་ནས་ཕར་ཕྱིན་ད། ང་ནང་ལོག་འགྲོ་གི་ཡ། རྒྱལ་ས་དེ་འཆམ་ཁོ་ར་ར་རྒྱབ། གནམ་གཤིས་གྲང་མོ་ད་ད་ཚང་མ་ཞྭ་མོ་ལ་གཏུབ་སྟེ། ཡའི་གྲང་མོ་དེ་ཡ་གནམ་གཤིས། གནམ་གཤིས་ཡའི་གྲང་མོ་དེ་ད་དེ་མ་ལོག་འགྲོ་གི་ར། ཡའི་གྲང་མོ་དེ། ད་དེ་རིང་དགོང་དག་མི་འཚང་ཁ་ཞེ་པོ་འདུག་ར། ཕྱི་ལོགས་ལ་མི་ཡའི་མང་པོ་འདུག་ད་དེ་རིང་མ་ཅིག་ལྟད་མོ་ལྟ་འགྲོ་དེ་ཡ། གནམ་གཤིས་ཡའི་དེ་དེ་ཡ། གནམ་གཤིས་ད་གྲང་མོ་རེད་འདུག་དགོང་དག་ར་མི་ཡའི་འཚང་ཁ་དེ་དགོང་དག་མཚན་ཆ་ར་ཡའི་འཚང་ཁ་དེ། མི་དེ་འདྲ་མང་པོ་འཚང་ཁ་དེ་དགོང་དག་སོང་ད། དེ་མཚན་ཆ་ར་ཚང་མ་དེ་འདྲ་ཞིག་འཚང་ཁ་ཡའི་འདུག་ས། ནི་ར་མ། ཡག་པོ་འདུག་ཡག་པོ་འདུག་ཞྭ་མོ་ག་རེ་འདུག་ཞྭ་མོ་ག་ཅིག་ཡིན་པས། གྲོང་གི་འདུག་དྲག་གི་འདུག་ད་རེས་ཁྱེད་རང་སོག་པོ་ལ་མགོ་ལས་འགྲོ་འདུག་སོག་པོ་ལ། ཨོ་ཀེ། འདི་ག་འདུག་འདུག་ཞྭ་མོ་ཡག་པོ་འདུག་ཞྭ་མོ་ཡག་པོ་འདུག་ན་ཡག་པོ་འདུག་ལོར་ཆི། ཞྭ་མོ་འདི་ཡུ་རོབ་ལ་ཞྭ་མོ་འདི་འདྲ་འགྲོ་བཙོང་ཡ་འདུག་ད་ད་ག་འདྲ་འདུག་ད། ད་འདི་དངོས་གནས་སུ་པགས་པའི་ཞྭ་མོ་འགྲོ་ཞིང་པགས་པའི་སོག་པོ་ལུང་པ་ལས་འགྲོ་འདུག་ད། ཞྭ་མོ་ཡག་པོ་འདུག་ཡག་པོ་འདུག་ན་བ་ལ་ལེགས་སྤྲོད་རེ་བྱེད། ཡག་པོ་འདུག་ན་འདི་ལ་རེ་བྱེད།